དམ་བཅའ་གང་ད་ངས་ངོ་ཤེས་ཀྱི་མ་རེད་ད། ང་ཚོ་ཕྱིར་སླེབས་དགོས་མ་རེད་ད། ངས་གང་ཤེས། ཡ་ཡ་གོ། ཕ་ཡུལ་དགོན་པ་ག་བ། ཡ་ཡ་གོ། འོ་ཡ། ངས་ག་བ་རེད། ཨོ། ཕ་ཡུལ་དགོན་པ་ག་བ་རེད། འདིར་དགོངས། འདིར་དགོངས། ཨོ་ཡ་ཡ། ད་ཁྱེད་རང་ཚོ་ད་རུང་དེ་ཐམས་ཅད་རོ། ཨོ། ད་ཐབས་འཕྲུལ་ཅན་དེ་ཚུ་ཡ་དེ་རེད་ད། དམ་བཅའ་ཤག་བསྐོར་རྒྱུ་རེད་ད། དམ་བཅའ་བསྐོར་རྒྱུ་རེད་བ། བསྐོར་ཚར་བ་ད་འདི་དེ་རེད་བ། དམ་བཅའ་འཛིན་གྲྭ་ཐམས་ཅད་དེ་བསྟན་བཅོས་གསུམ་པ་ལ་བསྐོར་དགོས་རེད་བ། ཨ་ནི་བསྐོར་ཚར། ཨོ་ཡ། སང་ཉིན་དགེ་བཤེས་དམ་འཇོག་སང་ཉིན་དགེ་བཤེས་དམ་འཇོག་ཡིན། ཨོ་སེམས་དགེ་བཤེས་ཐམས་ཅད་རེད་པས། ཨོ་ཡ། ཨ་ནི་དེ་འདྲ་ནི་ལ་ལྟ་ས་ཡག་པོ་བཏང་སོང་ཨ། ཨ་ནི་ཨོ་ཡ་ད། ཨ་ནི་ད་ད་རུང་ལྷ་རམས་ལོ་ཐོན་པ་རེད་བ། ཨོ་ད་དཔེ་ཡག་པོ་རེད་ད། ང་ཚོ་མཐར་གྲུབ་པའི་རྒྱལ་མཚན་གྱི་ཡང་དཔེ་ཡང་རྩེ་བཙུགས་པ་རེད། དགེ་བཤེས་ནང་ལ་ད་ལྷ་རམས་པ་རི་རམས། ཨ་ནི་ཚོགས་རམས་ཡ་གླིང་བཅས་ཡོད་པ་རེད་དེ། ད་ཀུན་གླིང་ཚེ་བྱས་པ་རེད། ད་ལྷ་རམས་དཔེ་མི་སྲིད་ཡག་པོ་རེད་ར། ཨ་ནི་ད་དེ་མཚན་ཉིད་ཐམས་ཅད་དུ་ལན་ཡག་པོ་བསྐྱོན། ཨ་ནི་སྨོན་ལམ་ཡག་པོ་བསྐྱོན་ར། ད་ཚེ་གཅིག་གི་དངོས་གནས་དཔེ་རེད། དགེ་བཤེས་དུ་ལྷ་རམས་པ་དེ་བཏང་ཆོག་བྱུང་བྱས། ང་ན་དགེ་བཤེས་ལྷ་རམས་པ་ཆ་དགེ་བཤེས་ཟེར་ཡག་གི་མིང་ཐོགས་ཡ་ཁོ་རང་ལ་ཡང་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་དགོས། ཚོགས་རྒྱ་ཆེན་པོ་བསགས་དགོས་མ་དེ་གཞན་ཁག་པོ་ཞེ་དྲག་རེད། དེ་འདྲ་སྔ་མ་ལོ་རྒྱུས་འདུག་བ་གསུང་ཡ་ཡོད་རོགས། ཡིན་ཙང་སྐལ་བ་བཟང་པོ་ཞེ་པོ་རེད། ཨ་ནི་མ་གི་ལན་ཅིག་ཡག་པོ་བསྐྱོན། ཨ་ནི་ཐུགས་སྨོན་ཡག་པོ་གནང་ར། ཅེས་བསྟན་པ་རྒྱས་པ་དང་། ཨ་ནི་རང་གི་རྩ་བའི་བླ་མ་ལ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་རང་ཉིད་སྐྱབས་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ལ་ཕན་ཐོགས་ཡོང་ཡག་གི་རེད་བ། ང་རང་ཚོ་ནམ་རྒྱུན་རྟག་པར་སྨོན་ལམ་ནང་བྱས་ནས་རང་གི་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་དྲངས་པའི་རྟ་སྐད་ཀྱིས། འགྲོ་བའི་ཡིད་བཞིན་མུན་པ་བསལ་ཏེ། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག་བྱས་ནས་སྐྱབས་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་སྨོན་ལམ་སྐྱོན་པ་ནང་བཞིན་ད་ང་རང་ཚོ་དང་ཐུགས་སྲས་ཁྱེད་རང་ཚོ་ལྷ་རམས་གཏོང་བྱས། ད་ད་ལྟ་བར་སློབ་སྦྱོང་བྱས་གང་བྱས་པ་དེ་གཞན་ཕན་ལ་ཕན་ཐོགས་བྱེད་ཡག་གི་རེད་བ། བསྟན་པ་རིན་ཆེན་ཆབ་ཀྱིས་མ་སྦྱངས་པར། ཆབ་ཀྱང་ཉམས་པར་གྱུར་པའི་ཆོས་ཟེར་བ་དེ་འདྲ་གི་དོན་ལ་ཕན་ཐོགས་བྱེད་ཡག་གི་དོན་ལ་ཨ་ནི་དགོངས་པ་ཡག་པོ་བཞེས། སྨོན་ལམ་ཡག་པོ་བསྐྱོན། ཨ་ནི་དེ་ནས་ཕར་བྱས་གང་ལ་བླ་མ་བརྒྱུད་པ་ལ་མར་ཕེབས་བྱས། ད་རྒྱུད་གྲྭ་སྟོད་སྨད་གང་ཕེབས་ཕེབས་ཀྱི་ཡིན་ན། ལྷོ་བ་དེ་ཕལ་ཆེར་རྒྱུད་སྟོད་ཡིན་གྱི་རེད། རེད། རེད། ཡང་ཅིག་ཏོག་ཙམ་རྒྱུད་སྟོད་ལ་ཡང་འཚང་ཁ་རྒྱག་གི་འདུག་ཨ། དེ་ཚོ་རྒྱུད་སྨད་ཏོག་ཙམ་དཀའ་ལས་ཚོགས་ཙམ་དཀའ་ལས་ཁག་པོ་ཡོད་རེད། རྒྱུད་སྨད་ལ་ཡིན་ན་ཚོགས་ལ་ཆེ་གང་ག་འགྲོ་དགོས་རེད་མ་གཏོགས་ཡོད་དམིགས་བསལ་ཡོད་མ་རེད། ཨ་ནི་རྒྱུད་གཞུང་དེ་འདྲ་ཆར་ཆེན་སྐོར་འགྲོ་དགོས་རེད་མ་གཏོགས། ཨ་ནི་ཡང་རྒྱུད་སྟོད་ལ་ཏོག་ཙམ་དམིགས་བསལ་ཡོད་པ་ཡིན་ན་རྒྱུད་སྟོད་ལ་ཡང་ཤོར་འོང་གི་འདུག་ཁ་ཤས་ཟེར་ཏེ་སོང་ཚེ། ཨ་ནི་དེ་མིན་རྒྱུད་གྲྭ་སྟོད་སྨད་ཁྱད་པར་ཡོད་མ་རེད། ཨ་ནི་རྒྱུད་གྲྭ་སྟོད་སྨད་གཉིས་ལ་ཕར་ཕེབས་བྱས། ཨ་ནི་གཙོ་བོ་དེ་མིན་སྐྱབས་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་འགྲེལ་པ་བཞི་སྦྲགས་ཀྱི་འཆད་ཉན་སྦས་དོན་ཀུན་གསལ། ཨ་ནི་གསང་འདུས་བསྐྱེད་རྫོགས་ད་རྒྱུད་སྟོད་ལ་ཡིན་ན་མིན་ན་ཧ་གོ་མེད། གསང་འདུས་བསྐྱེད་རྫོགས་སྦས་དོན་ཀུན་གསལ་དང་དེ་གཉིས་ཡོད་པ་རེད། ཨ་ནི་འགྲེལ་པ་བཞི་སྦྲགས་ཡོད་པ་རེད། འོ་དེ་ཚོ་དང་ཨ་ནི་སྔགས་ཀྱི་ཐོག་ལ་སློབ་སྦྱོང་ཡག་པོ་གནང་བྱས། རེད་བ། ད་ད་ལྟ་བར་དུ་མདོ་ཡི་སློབ་སྦྱོང་གནང་བྱས་མདོ་སློབ་སྦྱོང་ཐོན་ས་རེད་ར། ད་དེ་ནས་སྔགས་ཀྱི་སློབ་སྦྱོང་དེ་ད་ལོ་གཅིག་གི་རིང་ལ་མར་སློབ་སྦྱོང་ཡག་པོ་ཅིག་གནང་། ཨ་ནི་ཆོ་ག་ཕྱག་ལེན་དེ་ཚོ་ཐུགས་སྣང་ཡག་པོ་ཅིག་གནང་། ཨ་ནི་ཡང་རྗེས་མ་ཕ་ཡུལ་དེ་ཚོ་ལ་མར་ཕེབས་དུས་ཙམ་པ་ཨ་ནི་རེད་བ། དེ་གང་སོ་རེད། རྒྱུད་པ་གྲྭ་ཚང་གི་ཕྱག་ལེན་འཁྲུལ་བ་མེད་པ་དེ་ཚོ་མར་ཨ་ནི་མར་ གཞན་པ་ལ་སྤེལ་ཡ་དེ་འདྲས་ཡོང་གི་རེད་བ་ལ། འོ་དེ་འདྲ་བྱས་བྱས་འོ་དེ་གལ་ཆེ་ཤོས་ད་མདོ་སྔགས་གཉིས་ལ་གསན་བསམ་ཡག་པོ་གནང་ཡ་དེ་གལ་ཆེ་ཤོས་དེ་རེད་ར། དེ་ནི་ན་རོ་རེད་བ། ཡ་ཨ་ནི་ཚང་མ་དགོངས་པ་ཡག་པོ་བཞེས། སང་ཉིན་ཚོ་དེ་དགེ་བཤེས་དམ་འཇོག་མགོ་སང་ཉིན་ཚུགས་ཡ་རེད། དགེ་བཤེས་དམ་འཇོག་མགོ་སང་ཉིན་ཚུགས་ཡིན། སང་ཉིན། སང་ཉིན་རེད། སང་ཉིན་འགོ་འཛུགས་ཡ་རེད། ཨ་ནི། ད་སང་ཉིན་སྨོན་ལམ་ཡག་པོ་རྒྱབ། ཐུགས་སྨོན་རྒྱག་རེད་ནོ། ཡ་ཡ་ང་ཚོས་སྨོན་ལམ་རྒྱབ། ང་ཚོས་སྨོན་ལམ་རྒྱབ་ཁྱེད་རང་ཚོས་སྨོན་ལམ་ཡག་པོ་བྱེད། ད་དེ་ནི་རྗེས་མ་དགེ་བ་བསྔོ་ཡ་དེ་ཚོ་དགོང་དག་ཚིགས་བཅད་བཅས་ཕྱིའི་སྒང་ལ་སྨོན་ལམ་ཡག་པོ་བྱེད། ཨ་ནི་སོ་སོ་དམ་བཅའ་ཚེ་ཚོགས་ཡིན་ག་དེ་ལྷག་བསམ་རྣམ་དག་གི་དཔེ་ཆ་གང་ཤེས་པ་དེ་རང་ལ་གང་ཤེས་པ་དེ་ལན་ཡག་པོ་སྐྱོན། རོ་ལན་ཡག་པོ་སྐྱོན། ཨ་ནི་དགེ་འདུན་མང་དེ་འདྲ་ཅིག་གི་སྒང་ལ་མ་ནི་དམ་བཅའ་བཞག་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ཨ་ནི་སྨོན་ལམ་ཡག་པོ་ཅིག་དེ་སྐྱོན། འོ་ད་དངོས་གནས་མཐར་གྲུབ་པའི་རྒྱལ་མཚན་སེ་ར་ཆོས་ཀྱི་ཚོགས་གཏམ་ཆེན་མོའི་གཞུང་ལ་ཡོད་པ་ནང་བཞིན་བྱས་ནས་ཚུགས་པ་རེད། འོ་དེ་ནང་བཞིན་བྱས་ནས་ཨ་ནི་མ་འོངས་པ་ན་ཡང་ཨ་ནི་ད་གང་སོ་རེད་གཞན་ལ་སྤེལ་ཡག་གི་དོན་དག་ལ། ད་ལྟ་སློབ་སྦྱོང་གང་གནང་བ་དེ་གཞན་ལ་ཕར་ཁྱབ་སྤེལ་བཏང་ཡག་གི་དོན་དག་དགོངས་པ་ཡག་པོ་བཞེས་བྱས། རེད་བ། ཨ་ནི་སྔགས་བརྒྱུད་པ་ལ་ཡིན་ནི་གང་ལ་ཡང་དགེ་བཤེས་ཚོ་འདི་འདྲ་གི་ཆོ་ག་ཕྱག་ལེན་ལ་དོ་སྣང་མ་གནང་མ་བྱས་པ་བྱས། རེད་བ། ཆོ་ག་ཕྱག་ལེན་དེ་ལ་དོ་སྣང་གནང་དགོས་རེད། ཁོ་གང་ཡིན་ཅེ་ན། ཨ་ནི་བླ་མ་རྒྱུད་པ་གྲྭ་ཚང་གི་རྒྱུད་པ་གྲྭ་ཚང་གི་ཚོགས་གཞུང་ལ་གང་ཡོད་པ་དེ་ཨ་ནི་ཐུགས་སྣང་ཡག་པོ་བྱེད་གནང་བྱས། བདག་འཇུག་སྒང་ལ་ག་འདྲ་བྱེད་དགོས། རབ་གནས་སྒང་ལ་ག་འདྲ་བྱེད་དགོས། ཨ་ནི་གཏོར་ཆེན་འདི་ཚོ་སྒང་ལ་ག་འདྲ་བྱེད་ཀྱི་འདུག་ཨ་ནི་འོ་དེ་འདྲའི་སྒང་ལྕང་ག་ག་དུས་ལ་ག་རེ་བྱེད་ཀྱི་འདུག་འོ་དེ་ཚོ་ཡག་པོ་ཅིག་ངེས་པ་གནང་བྱས། ཚོགས་གཞུང་ལ་ཡོད་པ་དེ་ཅིག་ཁ་ཅིག་གི་ཐུགས་སྣང་ཡག་བྱས་ད་དེ་འཁྲུལ་བ་མེད་པ། རེད་བ། ཆོས་ནི་ཡོད་འབབ་པ། ཞལ་ནས་ཞལ་བཤུས་སྙན་ནས་སྙན་བརྒྱུད་མཐོང་བ་བརྒྱུད་པའི་ཕྱག་ལེན་འཁྲུལ་བ་མེད་པ་དེ་རེད། ད་དེ་ཡག་པོ་ཅིག་ངེས་པ་གནང་། ཨ་ནི་རྗེས་མ་རྒྱུད་པ་གྲྭ་ཚང་གི་ཕྱག་ལེན་འདི་ཡིན་དེ་ཡིན་ཟེར་ནས་སུ་ཨ་ནི་ཡག་པོ་ཡོང་གི་རེད་བ། འོ་ཡ་མ་གི་ཐུགས་སྣང་མ་གནང་བྱས་ཨ་ནི་རྗེས་མ་མི་ལ་སྐད་ཆ་དྲི་དགོས་བྱུང་ཟེར་ན་དེ་ནི་ཡོད་མ་རེད། གསེར་ཀོང་རིན་པོ་ཆེས་དེ་གསུང་གི་ཡོད། ང་རང་སྔ་མ་ད་གསེར་ཀོང་མཚན་ཞབས་རིན་པོ་ཆེ་ཡོངས་འཛིན་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ཡང་གསན་པ་རེད་བ། འོ་ཁོང་གིས་དེ་གསུང་གི་ཡོད། ད་རྒྱུད་པ་ལ་ཕྱིན་ནས་གང་ལ་མཐོང་བ་བརྒྱུད་པའི་ཕྱག་ལེན་ཚོ་ཡིན་གཅིག་མཁན་ཅིག་གིས་དཔེ་ཡག་པོ་ཞིག་ཞུ་དགོས་རེད། ཨ་ནི་རྒྱུད་པ་གི་དེ་ལ་གང་སོ་རེད། འགྲེལ་བ་བཞི་སྦྲགས་དང་འཆད་ཉན་འདི་ཚོ་གཞན་དང་མི་འདྲ་བའི་རྩ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་མགོན་རིན་པོ་ཙོང་ཁ་པ་ཆེན་པོ་མའི་རྒྱུད་དེ་བརྒྱུད་པ་བས་བར་མ་ཆད་དུ་ཡོང་ནས་བས་ལ་འདི་གི་བརྒྱུད་པ་དེ་གི་ཨ་ནི་འཆད་ཉན་གནང་དུས་བརྒྱུད་པ་གོང་མ་གི་བྱིན་རླབས་ཀྱིས་མ་གོ་བ་ཞིག་གོ་ཡ་ཡོད་པ་དང་སེམས་རྒྱུད་ལ་མ་ཕན་པ་ཞིག་ཕན་ཡོད་པ་རེད། གཞན་པ་དང་མི་འདྲ་བ་ཅིག་རེད་བ། འོ་དེ་བཀའ་གནང་གི་འདུག་ཡིན་ཙང་དེ་དུས་ཙམ་པ་དེ་ཡག་པོ་ཅིག་ཉན་སོང་ནས་ཡག་པོ་ཅིག་ཉན། འོ་དེ་ཡག་པོ་ཅིག་དེ་འཆད་ཉན་ཡག་པོ་ཅིག་ཉན། ཨ་ནི་མཐོང་བ་བརྒྱུད་པའི་ཕྱག་ལེན་ཚོགས་གཞུང་ལ་ག་རེ་ཡོད་པ་དེ་ངེས་པ་བྱས་བྱས་བྱ་འཕྲིན་ག་རེ་བྱེད་ཀྱི་འདུག་ཕྱག་རྒྱ་ག་རེ་བྱེད་ཀྱི་འདུག་འོ་ག་རེ་བྱེད་ཀྱི་འདུག་ཡག་ཉན་ཉན། འོ་དེ་བྱས་ཙང་ན་ཨ་ནི་ད་འཁྲུལ་བ་ཡོད་མ་རེད། མི་ལ་སྐད་ཆ་བྱེད་དགོས་ཟེར་ན་མི་རེ་རེར་བཤད་ཀྱི་རེད་ཟེར་བཀའ་གནང་སོང་། འོ་དེ་དངོས་གནས་དྲང་གནས་རེད། དེ་ཡིན་ད་ད་མཐོང་བ་བརྒྱུད་པའི་ཕྱག་ལེན་ཡག་པོ་ཅིག་ངེས་པ་གནང་བྱས་ཨ་ནི་ཅིག་ཡང་ཅིག་རྗེས་མ་ཕ་ཡུལ་མ་ལ་ཕེབས་བྱེད་དུས་ག་ལ་དེ་ནི་ཡང་ཕན་ཐོགས་ཡག་པོ་ཡོད་རེད་བ། ཨ་ནི་དེ་ན་རོ་ར། འོ་ཡ་ཨ་ནི་སྨོན་ལམ་ཡག་པོ་རྒྱབ་ཡ། འོ་ཡ་ད་ཁྱེད་རང་པར་རྒྱག་འོ་ནི་རྒྱབ་ཆོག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 ་ཡ།